འདི་ཚེས་27ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གིས་དབུས་པའི་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་བློན་ཆེན་ཨར་ཨེས་བྷ་ལི་མཆོག་དང་རྡ་རམ་ས་ལའི་གྲོང་སྡེ་སྤྱི་ཁྱབ་ཟུར་པ་དང་ཧི་མ་ཅལ་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་བཞེངས་མཁན་ཀོང་རེས་ཚོགས་པའི་སྐུ་ཞབས་དེ་ཝིན་དར་ཇ་གི་མཆོག་བཅས་རྡ་ས་ས་གནས་འགོ་འཛིན་ཚོགས་ཁང་དུ་ཆེད་ཕེབས་ཀྱིས་རྡ་ས་ཁུལ་གྱི་བོད་མིའི་བདེ་སྡུག་རྒྱུས་ལོན་དང་སླེབས་ལ་ཉེ་བའི་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོའི་རིམ་པ་བདུན་པའམ་མཐའ་མ་དང་འབྲེལ་བའི་ཐོག་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་སུ་ད་རེས་བོད་མིའི་ངོས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་བདེ་སྡུག་གཙོ་བོ་གང་ཞུས་མིན་ཐད་བཅར་འདྲི་ཞུས་པར། ཁོང་གིས་ད་རེས་ས་གནས་འགོ་འཛིན་ངོས་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མིའི་བདེ་སྡུག་དང་འབྲེལ་བའི་གནད་དོན་ཁག་གསུམ་ཞུས་ཡོད་པ། དེ་ནི་རྡ་སའི་ཁུལ་གྱི་ཕེབས་ལམ་ཡར་རྒྱས་བཟོ་སྐྲུན་གནང་རྒྱུ། གཉིས་པ། གཞུང་ལམ་གཡས་གཡོན་དུ་བོད་མི་ཚོང་ཙག་ཙིག་རིགས་རྒྱག་མཁན་ཚོའི་དཀའ་ངལ་སེལ་ཆེད་ཁྲོམ་ར་ཟུར་དུ་གནང་རྒྱུ། གསུམ་པ། ལོ་ངོ་40ལྷག་གོང་གི་ས་གནས་འགོ་འཛིན་ལས་ཁུངས་རྙིང་པའི་དཀའ་རྙོག་དེ་གང་མགྱོགས་སེལ་ཐབས་གནང་རྒྱུ་སོགས་ཡིན་པ་ཁོང་ནས་གསུངས་དོན། རེད། བཅར་འདྲི་ནང་ལོགས་ལ་གནད་དོན་གཙོ་བོ་དེ་ང་ཚོ་གནད་དོན་གསུམ་ཅིག་ཡོད། ད་གནད་དོན་གལ་ཆེ་དེ་ད་ལྟ་ཕེབས་ལམ་ཁག་དེ་ནང་ལོགས་ལ་ཡང་ང་ཚོ་གང་མགྱོགས་མགྱོགས་ཅིག་ད་བཟོ་དགོས་འདུག་ལབ་ཡ་ཅིག་ཡོད་རེད་བ། འདི་ཅིག་ང་ཚོའི་གི་གནད་དོན་དང་པོ་དེ་བཀོད་བཞག་ཡོད། གནད་དོན་གཉིས་པ་དེ་ད་ལྟ་ང་ཚོ་དེ་སི་མཱར་ཊི་སི་ཊི་གི་ཨ་ནི་ལས་གཞི་དེ་རྐྱེན་པས་གི་ང་ཚོ་ལམ་ཁྲོམ་དེ་གི་ལ་ཡང་དཀའ་ངལ་འཕྲད་བསྡད་ཡོད་རེད། དེ་གི་ལ་ཡང་ང་ཚོས་ད་ལྟ་གཙུག་ཏུ་ཨ་ནི་བོད་པའི་གི་ཁྲོམ་ར་ཞིག་བཟོ་ཡས་ཀྱི་ད་ལྟ་འཆར་གཞི་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་འདི་ལ་ཡང་རྒྱབ་སྐྱོར་རེད། དཔྱ་དངུལ་གྱི་རྒྱབ་སྐྱོར་རེད། འདི་གའི་ཆ་ཚང་ཅིག་ཞུ་ཡས་དེ་ང་ཚོའི་གནད་དོན་གཉིས་པ་དེ་ཡིན། གནད་དོན་གསུམ་པ་དེ་ད་ལྟ་ཡང་ས་གནས་འགོ་འཛིན་ལས་ཁུངས་རྙིང་པ་གི་ད་ལྟ་རྙོག་དྲ་ཞིག་ཡོད་རེད། ད་དེ་ལོ་40་50གོང་གི་རྙོག་དྲ་ཞིག་རེད། འདི་གི་ཐོག་ལ་ཡང་ཨ་ནི་བློན་ཆེན་གྱི་ཕྱོགས་ནས་དུ་བ་ལ་ད་དཔོན་རིགས་འབྲེལ་ཡོད་སུ་ཆགས་ཀྱི་ཡོད་ན་དེ་ཚོ་ལ་མངགས་བྱས་གང་ལྟར་ཁོ་ད་རྒྱུན་རིང་པོ་ཅིག་བཞག་བཞག་པ་ཞིག་མ་ཡིན་པ་བྱས་འདི་གང་མགྱོགས་མགྱོགས་ཅིག་སེལ་དགོས་ཡོད་དུས་ཐམ་པ་འདིའི་ཐོག་ལ་ཡང་ཨ་ནི་ཕྱག་རོགས་གནང་རོགས་ཞེས་ལ་གནད་དོན་གསུམ་འདི་ཞིག་བཀོད་བཞག་ཡོད། ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སུག་ཝིན་དར་སིང་སུ་ཁུ་མཆོག་གིས་མང་ཚོགས་ལ་གསུང་བཤད་གནང་དོན་དུ། 60 साल पहले आप वहाँ से निर्वासित होकर हिंदुस्तान आए। भारत भी नया नया आज़ाद हुआ था। कोई मजबूत ताकत भारत की नहीं थी। और जिस तरह से आप वहाँ से आए, ལོ་ངོ་60གོང་བོད་མི་རྣམས་ཐོག་མར་རྒྱ་གར་ནང་བཙན་བྱོལ་དུ་འབྱོར་སྐབས་རྒྱ་གར་རྒྱལ་ཁབ་ཀྱི་གནས་སྟངས་ཡང་ཞན་པོ་ཡོད་པ་རེད། སྐབས་དེ་དུས་རྒྱ་གར་གྱི་སྲིད་བློན་ནེ་རུས་བོད་མི་ཚོ་ལ་གང་ཅིའི་ཐོག་ནས་རོགས་སྐྱོར་གནང་པའི་ཐོག་ཁྱེད་ཚོ་དང་ང་ཚོ་མཉམ་རུབ་ཐོག་ནས་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་ཡོད་པ་མ་ཟད། ཕན་ཚུན་འཆམ་མཐུན་དང་སྤུན་མཆེད་ལྟ་བུའི་འདུ་ཤེས་ཐོག་གནས་བཞིན་ཡོད་པ་གསུངས་གནང་སོང་། དེ་བཞིན་ཟླ་བ་འདིའི་ཕྱི་ཚེས་24ཉིན་ཧི་མ་ཅལ་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་བཞེངས་མཁན་བི་ཇེ་པི་ཆབ་སྲིད་ཚོགས་པའི་སུ་དིར་ཤར་མ་མཆོག་ནས་ཀྱང་རྡ་ས་ས་གནས་འགོ་འཛིན་ཚོགས་ཁང་ནང་བོད་རིགས་དང་ས་གནས་ཡུལ་མི་ཚོ་ལ་སླེབས་ལ་ཉེ་བའི་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོ་དང་འབྲེལ་བའི་ཐོག་གསུང་བཤད་གནང་ཡོད་པ་མ་ཟད། ཁོང་གིས་ད་ལྟའི་གཞུང་འཛིན་བི་ཇེ་པི་ཚོགས་པའི་ངོས་ནས་བོད་མིའི་རྩ་དོན་ཐོག་སྔར་ལྷག་རྒྱབ་སྐྱོར་གནང་མུས་ཡིན་པ་གསུངས་ཡོད་པ་རེད། ཕྱི་ལོ་2024ལོའི་རྒྱ་གར་རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་བཞིན་ཕྱི་ཟླ་4པའི་ཚེས་19ཉིན་ནས་འགོ་འཛུགས་ཀྱིས་ཕྱི་ཟླ་6པའི་ཚེས་1བར་ཁྱོན་རིམ་པ་ཁག་བདུན་བྱས་ནས་འོས་བསྡུ་གནང་བཞིན་ཡོད་པ་དང་། དེ་ཡང་སྤྱི་ཟླ་4པའི་ཚེས་16ཉིན་འོས་བསྡུ་རིམ་པ་གཉིས་པ་གནང་ཡོད་པ་དང་། ཕྱི་ཟླ་5པའི་ཚེས་7ཉིན་རིམ་པ་གསུམ་པ་དང་། ཕྱི་ཟླ་5པའི་ཚེས་13ཉིན་འོས་བསྡུ་རིམ་པ་བཞི་པ་གནང་གྲུབ་ཟིན་ཡོད་པ་མ་ཟད། ཉེ་ཆར་སྤྱི་ཟླ་5པའི་ཚེས་20དང་25བཅས་སུ་འོས་བསྡུ་རིམ་པ་ལྔ་པ་དང་དྲུག་པ་གནང་གྲུབ་ཟིན་པ་དང་། ཡང་མགྱོགས་མྱུར་སྤྱི་ཟླ་6པའི་ཚེས་1རེས་གཟའ་སྤེན་པའི་ཉིན་འོས་བསྡུ་རིམ་པ་བདུན་པ་དང་མཐའ་མ་དེ་གནང་རྒྱུ་ཡིན་པ་དང་། དེའི་ནང་ནས་མངའ་སྡེ་ཆེ་ཁག་གཅིག་ཧི་མ་ཅལ་མངའ་སྡེ་དེ་ཆགས་ཀྱི་ཡོད་པ་རེད། དེང་སྐབས་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་རྒྱ་གར་གྱི་འོས་བསྡུ་ཆེན་མོའི་ནང་བོད་མི་ཆ་ཤས་ལེན་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།